འཛམ་གླིང་ཞི་བདེ་དེད་དཔོན། བོད་མི་ཡོངས་ཀྱི་མགོན་སྐྱབས་དང་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་85་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཁྱད་པར་ཅན་འདི་ལ། ངས་དབུས་བོད་མིའི་དྲིལ་བསྒྲགས་འགྲེམས་སྟོན་ཚན་པ་དང་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་བྱས། སྒོ་གསུམ་གུས་པ་ཆེན་པོས་ལྷག་ཕྱག་གྲངས་མེད་དང་བཅས་བཀྲ་ཤིས་པའི་འཚམས་འདྲི་ཞུ། གོ་སྐབས་དེ་བཟུང་། རྒྱལ་ཡབ་དམ་པ་ཆོས་སྐྱོང་ཚེ་རིང་དང་རྒྱལ་ཡུམ་དམ་པ་བདེ་སྐྱིད་ཚེ་རིང་རྣམ་གཉིས་ལའང་སྙིང་ཐག་པ་ནས་བཀའ་དྲིན་རྗེས་དྲན་ཞུས་པ་དང་ཆབས་ཅིག་ཏུ། དེ་རིང་གི་དུས་ཆེན་ཁྱད་པར་ཅན་འདི་ལ་གཞིས་བྱེས་བོད་མི་ཡོངས་དང་འཛམ་གླིང་ཡུལ་གྲུ་ཁག་ལ་བདེན་པ་དང་ཞི་བདེ་དགའ་ཉེ་མི་རྣམས་ཀྱིས་དགའ་བསུ་ཞུ་བཞིན་ཡོད་པ་དང་། ང་ཚོའི་འགྲེམས་སྟོན་ཁང་ཡིན་ན་ཡང་དེ་སྔ་ལས་འཆར་མང་པོ་ཞིག་གོ་སྒྲིག་གནང་ཡོད་པ་དང་། ད་ཆ་རྒྱ་ནག་ཝུ་ཧན་གྱི་གཉན་རིམས་ཀྱི་རྐྱེན་ཚང་མ་འགྲུབ་ཐབས་མེད་པ་ཞིག་ཆགས་འདུག་དེ་འདྲ་སོང་ཙང་ང་ཚོའི་སྐོར་སྐྱོད་འགྲེམས་སྟོན་གྱི་བརྗོད་གཞི་10་ཡོད་པའི་ནང་ནས་བརྗོད་གཞི་གཅིག་དེ་སྤྱི་ནོར་༸གོང་ས་སྐུ་ཕྲེང་14་པ་ཆེན་པོའི་མཛད་རྣམ་སྙིང་བསྡུས་དེ་ཡིན། དེའི་ནང་གསེས་དྲུག་དང་མདའ་དཔང་གི་འདྲ་པར་42་ཡོད་པ་རྣམས་གཤམ་སུ་འགྲེམས་སྟོན་གྱི་ལས་བྱེད་ཀྱིས་ངོ་སྤྲོད་གནང་བ་དེ་གཟིགས་འབུལ་གནང་རྒྱུ། ཐོག་མ་དེ་ལ་༸གོང་ས་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་ངེད་ཀྱི་བརྗོད་གཞི་དེ་༸གོང་ས་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུའི་གཞོན་ནུའི་དུས་དང་སྲི་ཞུ་སྒྲུབ་པའི་མཛད་པ་སྐོར་བཤད་ཀྱི་འདུག་གོང་ས་མཆོག་ཐོག་མར་ཕྱི་ལོ་1935་ལོ་གི་བོད་ཟླ་5་པའི་གི་ཚེས་5་ཕྱི་ལུགས་ཐོག་ནས་བརྩིས་པ་ཡིན་ན་སྤྱི་ཟླ་7་པའི་གི་ཚེས་6་ཉིན་ལ་མདོ་སྨད་སྐུ་འབུམ་ཉེ་འཁོར་དུ་སྟག་རྩེ་ཞེས་གྲོང་གསེབ་ཆུང་ཆུང་ཞིག་གི་ནང་དུ་ཡབ་ཆོས་སྐྱོང་ཚེ་རིང་ལགས་དང་ཡུམ་བདེ་སྐྱིད་ཚེ་རིང་ལགས་གཉིས་ཀྱི་སྲས་སུ་སྐུ་འཁྲུངས་ཤིང་། ཐོག་མའི་མཚན་ལ་ལྷ་མོ་དོན་གྲུབ་ཅེས་གསོལ། གོང་ས་མཆོག་དགུང་གྲངས་2་ལ་སོན་སྐབས་རྒྱལ་དབང་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་མཆོག་གི་ཡང་སྲིད་དུ་ངོས་འཛིན་ཞུས་རྗེས་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་དུ་གདན་འདྲེན་ཞུས་འདུག 1939་ལོ་གི་བོད་ཟླ་10་པའི་ཚེས་13་ཉིན་ལ་ཇོ་བོ་ཤཱཀྱ་མུ་ནེ་གི་སྐུ་མདུན་དུ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་མཆོག་གིས་དབུ་སྐྲ་གཙུག་ཕུད་བཞེས་བྱས་ནས་ཨ་ནི་མཚན་ལ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་དཔལ་བཟང་པོ་མཆོག་ཅེས་གསོལ་འདུག་ཕྱིས་སུ་ཕྱི་ལོ་1940་ལོ་གི་ཨ་ནི་སྤྱི་ཟླ་2་པའི་གི་ཚེས་22་ཉིན་ལ་གོང་ས་མཆོག་གསེར་ཁྲི་མངའ་གསོལ་ཞུས་གནང་འདུག་ཕྱིས་སུ་ཨ་ནི་ཕྱི་ལོ་1950་ལོ་གི་ནང་ལ་ཨ་ནི་རྒྱ་ནག་གིས་རྒྱལ་སྤྱིའི་ཐོག་ལ་ཨ་ནི་བོད་དེ་རྒྱ་ཡི་ཁོངས་ཡིན་པའི་གླེང་ཕྱོགས་བཟོ་བ་དང་ཆབས་ཅིག་མདོ་ཁམས་ཀྱི་ཡུལ་ཁུལ་ཕལ་ཆེ་བ་ཨ་ནི་འཛིན་བཟུང་བྱས་ཤིང་བོད་ལྗོངས་ཡོངས་རྫོགས་ཨ་ནི་རྒྱ་ཡི་བཙན་དབང་འོག་ལ་ཚུད་ལ་ཉེ་བའི་སྐབས་སུ་བོད་ཟླ་11་པའི་ཚེས་17་ཉིན་ལ་ཨ་ནི་བོད་ལྗོངས་ལྷ་མི་ཡོངས་ཀྱིས་གསོལ་འདེབས་ཞུས་པ་བཞིན་གོང་ས་མཆོག་དགུང་གྲངས་16་ལས་མ་སོན་ཀྱང་ལུགས་གཉིས་ཆབ་སྲིད་ཀྱི་འགན་དབང་ཆ་ཚང་བཞེས་གནང་འདུག་ ཕྱི་ལོ་1950ལོ་ལ་ཨ་ནི་རྒྱ་ནག་གིས་ཁམས་ཕྱོགས་ནས་བོད་བཙན་བཟུང་བྱེད་བཞིན་པའི་སྐབས་ལ་གོང་ས་མཆོག་ཨ་ནི་ལྷ་ས་ནས་གྲོ་མོ་ལ་ཕར་མཉན་ཡོད་དུ་ཕེབས་དགོས་བྱུང་འདུག་ཟླ་བ་12པའི་ནང་ལ་གྲོ་མོ་དུང་དཀར་དགོན་པ་ལ་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་ཞིག་ཕུལ་མཁན་བྱུང་གནང་འདུག 1954ལོ་ལ་ཨ་ནི་གོང་ས་མཆོག་ཐོག་མ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཨ་ནི་ཆིབས་བསྒྱུར་བསྐྱངས་བྱས་ནས་ཨ་ནི་རྒྱ་ནག་དམར་གཞུང་གི་འགོ་ཁྲིད་མའོ་ཙེ་ཏུང་དང་ཀྲོའུ་ཨེན་ལའེ་སོགས་ལ་སོགས་པ་ཨ་ནི་དཔོན་རིགས་མང་པོ་དང་ཆ་ལ་ཨ་ནི་མཇལ་འཕྲད་གནང་འདུག་ཕྱི་ལོ་1956ལོ་ལ་ཨ་ནི་རྒྱ་གར་བྱང་ཆུབ་ཆེན་པོའི་ཆོས་ཚོགས་ནས་ཨ་ནི་གདན་ཞུ་གནང་བ་ལྟར་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་མྱ་ངན་ལས་འདས་ནས་ལོ་ངོ་2500འཁོར་བའི་དུས་དྲན་དུ་རྒྱ་གར་ལ་ཆིབས་བསྒྱུར་བསྐྱངས་བྱས་ནས་ཨ་ནི་དེའི་སྐབས་ལ་ཨ་ནི་རྒྱ་ནག་གི་སྲིད་བློན་ཀྲོའུ་ཨེན་ལའེ་དང་ཨ་ནི་རྒྱ་གར་གྱི་སྲིད་བློན་ནེ་རུ་དང་མཉམ་དུ་ཨ་ནི་མཇལ་འཕྲད་ཞུས་འདུག་ས་ཕག་སྤྱི་ལོ་1959ལོ་གི་ཟླ་བ་2པའི་ནང་ལ་ཨ་ནི་གོང་ས་མཆོག་གིས་ལྷ་ལྡན་སྨོན་ལམ་ཆེན་མོའི་སྐབས་ལ་ཨ་ནི་དགེ་བཤེས་ལྷ་རམས་པའི་གི་རྒྱུགས་སྤྲོད་དེ་ཐོན་པ་གནང་འདུག་ཕྱི་ལོ་1959གི་ཟླ་བ་3པའི་ཚེས་10ཉིན་ལ་ཨ་ནི་རྒྱ་དམར་གྱིས་བོད་མིའི་འདོད་བློ་དང་མ་འཚམ་པའི་བཙན་འཛུལ་གྱི་བྱ་ངན་རིམ་པ་བྱས་པ་དང་། ལྷག་པར་དུ་ཨ་ནི་གོང་ས་མཆོག་རྒྱ་མིའི་དམག་བཀོལ་ཁང་དུ་ཨ་ནི་གཟིགས་མོ་གདན་འདྲེན་ཞུ་ཁུལ་བྱས་ཏེ་ཨ་ནི་དོན་དངོས་སུ་སྐུ་ཕྱྭར་གནོད་འཚེ་བརྩམས་འཆར་ཡོད་པའི་གནས་ཚུལ་དེ་ཨ་ནི་བོད་འབངས་ཚོས་ཀྱིས་གསལ་པོ་ཤེས་པའི་ཨ་ནི་བོད་རང་དབང་སྒེར་ལངས་ཀྱི་རྔམ་སྟོན་གཞི་རྒྱ་ཆེན་མོ་བྱས་པ་དང་། དེར་རྒྱ་ནག་གཞུང་གིས་ཨ་ནི་ཡ་ང་བྲལ་བའི་དྲག་གནོན་མི་ཆོས་ལས་འདས་པ་བྱས་པར་བརྟེན་ནས་ཨ་ནི་བོད་ཀྱི་འཕྲལ་ཕུགས་བདེ་དོན་ལ་དགོངས་བྱས་ནས་ཨ་ནི་གོང་ས་མཆོག་གིས་ཟླ་བ་3པའི་ཚེས་17ཉིན་ལ་ཨ་ནི་ལྷ་ས་ནས་རྒྱ་གར་དུ་བོད་གཞུང་མང་གང་འཚམ་ཞིག་དང་བཅས་པ་ཨ་ནི་བཙན་བྱོལ་ལ་མར་ཕེབས་རེད། ཨ་ནི་བཙན་བྱོལ་ལ་མར་ཕེབས་བྱས་ནས་ཨ་ནི་བཙན་བྱོལ་བོད་གཞུང་གསར་འཛུགས་གནང་བ་དང་། ཨ་ནི་གྲོས་མཐུན་དོན་ཚན་17ཟེར་བ་དེ་ཨ་ནི་ངོས་ལེན་མེད་པའི་གསལ་བསྒྲགས་མཛད་འདུག་གོང་ས་མཆོག་གིས་བཙན་བྱོལ་དུ་ཕེབས་རྗེས་ཨ་ནི་ཕྱི་ལོ་1960གི་ཟླ་བ་9པའི་ཚེས་2ཉིན་ལ་ཆོལ་གསུམ་ཆོས་ལུགས་དང་བཅས་པའི་མོས་མཐུན་ཡོད་པའི་སྐབས་དང་པོའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གསར་འཛུགས་ཀྱིས་བོད་ལྗོངས་དམངས་གཙོའི་གཞུང་དབུ་བརྙེས་གནང་འདུག་གཞན་ཡང་ཨ་ནི་མ་འོངས་བོད་ཀྱི་སོན་རྩ་རྣམས་ལ་ཨ་ནི་ཕྱི་ནང་གི་ཤེས་ཡོན་གཉིས་ལྡན་ཞིག་ཏུ་གསོ་སྐྱོང་གནང་ཆེད་དུ་ཨ་ནི་ཐོག་མར་ཕྱི་ལོ་1960ལོའི་གི་ཟླ་བ་3པའི་ཚེས་3ཉིན་ལ་ཨ་ནི་མ་སུ་རི་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཞིག་དབུ་འབྱེད་མཛད་གནང་འདུག་དེ་བཞིན་དུ་ཨ་ནི་བཙན་བྱོལ་བོད་མིའི་འཕྲལ་སེལ་འཚོ་གོས་ཀྱི་གཞི་རྟེན་བཟང་པོ་ཞིག་ཚུགས་ཆེད་དུ་ཨ་ནི་ཕྱི་ལོ་1960ལོའི་གི་ཟླ་བ་12པ་ལ་ཨ་ནི་རྒྱ་གར་ལྷོ་ཕྱོགས་ལུགས་བསམ་གཞིས་གྲོང་དུ་མི་གྲངས་660ཐམ་པ་གཞིས་ཆགས་སུ་གཏོང་གནང་མཛད་བྱས་ནས་ཨ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་རྨང་གཞི་བརྟན་པོ་ཞིག་ཚུགས་གནང་འདུག་ད་རིང་གོང་ས་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ངེད་ཀྱི་བརྗོད་གཞི་དེ་གོང་ས་མཆོག་དང་རྒྱ་གར་གྱི་ཆེས་མཐོའི་དབུ་ཁྲིད་མཉམ་དུ་མཇལ་འཕྲད་གནང་བའི་སྐོར་ལ་ཡིན། སྤྱིར་བཏང་གི་འཕགས་བོད་གཉིས་ཀྱི་འབྲེལ་ལམ་དེ་གནའ་སྔ་མོ་ནས་རྒྱལ་རབས་ལོ་རྒྱུས་ནང་ལ་གསལ་ཡོད་རེད། དེ་ཡང་བོད་དང་རྒྱ་གར་གཉིས་ཀྱི་བར་གྱི་འབྲེལ་བ་དེ་ཆོས་ཐོག་ནས་ཡིན་པ་ཡིན་ན་ཡང་ཨ་ནི་ཚོང་འབྲེལ་གྱི་ཐོག་ནས་ཡིན་པ་ཡིན་ན་གང་ཅིའི་ཐོག་ནས་འབྲེལ་བ་བརྟན་པོ་ཞིག་ཡོད་པ་གསལ་ཡོད་རེད། ང་ཚོས་རྒྱལ་རབས་ལོ་རྒྱུས་ཀྱི་ནང་ལ་ཤེས་གསལ་ཅིག་ལ། བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ཁོང་རྒྱ་གར་ནས་ཡིན་པ། ཡེ་ཤུ་མ་འཁྲུངས་སྔོན་གྱི་ལོ་127ལ་ཁོང་ཡར་ཀླུང་ཁུལ་དུ་ཕེབས་ནས་བོད་ཀྱི་བཙན་པོ་དང་པོ་བསྐོས་གནང་བ་རེད། དེ་ཡང་ཆོས་ཕྱོགས་ཐོག་ནས་ཞུ་བ་ཡིན་ན་དུས་རབས་8པའི་ནང་ལ་མཁན་ཆེན་ཞི་བ་འཚོ་ཁོང་གིས་ནཱ་ལེནྡྲའི་ནང་ཆོས་དེ་བོད་ནང་ལ་སྤེལ་གནང་ནས། བོད་དང་རྒྱ་གར་གྱི་བར་ལ་དགེ་རྒན་དང་དགེ་ཕྲུག་གི་འབྲེལ་བ་དམ་ཟབ་ཞིག་བྱུང་གནང་བའི་ཚང་མས་མཁྱེན་གསལ་རེད། གོང་ས་མཆོག་དང་པཎ་ཆེན་རིན་པོ་ཆེ་ཁོང་རྣམ་གཉིས་ཕྱི་ལོ་1956ལོ་ལ་སངས་རྒྱས་སྐུ་འཁྲུངས་ནས་ལོ་ངོ་2500འཁོར་བའི་དུས་ཆེན་དེ་སྲུང་བརྩི་གནང་བའི་ཆེད་དུ་རྒྱ་གར་གྱི་རྒྱལ་ས་ལྡི་ལི་དུ་ཕེབས་གནང་བ་རེད། གོང་ས་མཆོག་དང་པཎ་ཆེན་རིན་པོ་ཆེ་མཆོག་རྣམ་གཉིས་གཞུང་འབྲེལ་གསོལ་སྟོན་འདེགས་འབུལ་གནང་བའི་སྐབས། རྒྱ་གར་གྱི་སྲིད་འཛིན་འབུམ་རམས་པ་ར་ཇེན་དར་པྲ་སཱད་དང་སྲིད་བློན་པཎྜི་ཏ་ནེ་རུ་མཆོག་མཇལ་འཕྲད་མཛད་པ་རེད། དེ་མིན་གོང་ས་མཆོག་དེ་སྐབས་ཀྱི་སྲིད་འཛིན་གཞོན་པ་ཨེས་རཱ་དྷ་ཀྲིཤ་ནན་དང་ནེ་རུ་གི་སྲས་མོ་ཨིན་དི་ར་གྷན་དྷི་ཡང་མཇལ་འཕྲད་མཛད་པ་རེད། ཕྱི་ལོ་1965ཟླ་10པའི་ཚེས་27ལོར་གོང་ས་མཆོག་རྒྱ་གར་གྱི་སྲིད་བློན་ལཱལ་བྷ་ཧ་དུར་ཤཱསྟྲི་མཆོག་དང་ ཕྱི་ལོ་1966 ཟླ་8པའི་ཚེས་6ལ། དེ་དུས་ཀྱི་སྲིད་བློན་ཨིན་དི་ར་གྷན་དྷི་མཇལ་འཕྲད་གནང་བ་རེད། དེ་མིན་ལྡི་ལི་རཱཇ་གྷར་དུ་ཕྱི་ལོ་1969 ཟླ་10པ། རྒྱ་གར་གྱི་སྲིད་འཛིན་བྷི་བྷི་གྷི་རི་དང་ཁཱན་ཨབ་དུལ་གྷ་ཧྥར་ཁཱན་ལྷན་དུ་གསོལ་འདེབས་མཛད་པའི་འདྲ་པར་རེད། ཕྱི་ལོ་1977 ཟླ་7པའི་ཚེས་22ལ་གོང་ས་མཆོག་སྲིད་བློན་མོ་རར་ཇི་དེ་སའི་མཉམ་དུ་མཇལ་འཕྲད་གནང་བ་དང་། རྗེས་སུ་སྲིད་བློན་ཅ་རན་སིང་དང་། ཕྱི་ལོ་1985 ཟླ་3པའི་ཚེས་28ལ་སྲིད་བློན་རཱ་ཇིབ་གྷན་དྷི་མཆོག་མཉམ་དུ་མཇལ་འཕྲད་མཛད་པ་ཞིག་རེད། དེ་མིན་བདེ་སྲུང་བློན་ཆེན་ཟུར་པ་ཇོརྗ་ཧྥེར་ནན་ཌེས་དང་། དེ་སྐབས་ཀྱི་སྲིད་བློན་ཨ་ཊལ་བི་ཧ་རི་ཝཱཇ་པཱི་དང་། སྲིད་བློན་གཞོན་པ་ལཱལ་ཀྲིཤ་ན་ཨཌ་ཝཱ་ནི། སྲིད་བློན་ཟུར་པ་འབུམ་རམས་པ་ཨེ་པི་ཇེ་ཨབ་དུལ་ཀ་ལམ་དང་། རྒྱ་གར་གྱི་སྲིད་བློན་ཟུར་པ་འབུམ་རམས་པ་མན་མོ་ཧན་སིང་དང་། དེ་སྐབས་ཀྱི་སྲིད་བློན་པྲ་ནབ་མུ་ཁར་ཇི་དང་། དེ་མིན་རྒྱ་གར་གྱི་བློན་ཆུང་མང་པོ་ཞིག་ལྷན་དུ་མཇལ་འཕྲད་མཛད་ཡོད། འདི་ལོ་ཕྱི་ལོ་2020 ཟླ་བ་7པའི་ཚེས་6 སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ངས་བཤད་ཡས་ཀྱི་བརྗོད་གཞི་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཡི་རྒྱལ་ཁབ་ཁག་གི་ཆེས་མཐོའི་མི་སྣ་དང་མཇལ་འཕྲད་གནང་བའི་སྐོར་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ཕྱི་ཡི་རྒྱལ་ཁབ་ཁག་གི་ཆེས་མཐོའི་མི་སྣ། ཨ་ནི་རྒྱལ་ཁབ་ཁག་གི་ད་སྲིད་བློན་རེད། སྲིད་འཛིན་རེད། ད་ནང་བཞིན་གྱི་ཆོས་ལུགས་ཁག་གི་དབུ་ཁྲིད་རེད། ད་ནང་བཞིན་གྱི་ཨ་ནི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་ཡོད་མཁན་གྱི་ཨ་ནི་རླབས་ཆེན་གྱི་མི་སྣ་ཁག་རེད། དེ་འདྲས་མང་པོ་ཞིག་འདུག་མཇལ་འཕྲད་གནང་ཡོད་རེད། ཨ་ནི་མཇལ་འཕྲད་གནང་དགོས་པའི་གོ་བ་རྒྱུ་མཚན་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དགོངས་གཞི་ཆེན་པོ་བཞི་དང་འདུག་གཙོ་འཛིན་བྱེད་བཞིན་འདུག་མཇལ་འཕྲད་གནང་བཞག་པ་ཞིག་རེད། ཨ་ནི་ཕྱི་ལོ་1954ལོ་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་པཎ་ཆེན་རིན་པོ་ཆེ་རྣམ་གཉིས་འདུག་ཕར་ལ་ཕེབས་བྱས། ཨ་ནི་དེའི་སྐབས་ལ་ཅིག་རྒྱ་ནག་གི་དབུ་ཁྲིད་ད་ལྟ་མའོ་ཙེ་ཏུང་རེད། ཨ་ནི་ད་ནི་ཀྲོའུ་ཨེན་ལའེ་རེད། ཁོང་ཚོ་འདུག་མཇལ་འཕྲད་བྱུང་ཡོད་རེད། ཨ་ནི་ཕྱི་ལོ་1959ལོར་ང་ཚོ་འདུག་རང་བཙན་ཤོར་བཙན་བྱོལ་དུ་གྱར་ཞིང་། ཕྱི་ལོ་1967དུ་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ལ་ཕེབས་ཡག་གི་ཨ་ནི་ཅིག་རིམ་པ་དང་པོ་ཆགས་བསྡད་ཀྱི་འདུག་ཨ་ནི་དེའི་སྐབས་ཕྱི་ལོ་1967སྐབས་ལ་ཨ་ནི་ད་ལྟ་ཉི་ཧོང་རེད། ཨ་ནི་ཐའི་ལེན་དེ་འདྲས་ལ་ཆིབས་བསྒྱུར་བསྐྱང་ཡག་གི་གོ་སྐབས་ཤིག་རག་ཤག་ཨ་ནི་དེའི་སྐབས་ལ་ཨ་ནི་ཐའི་ལེན་གྱི་སྲིད་བློན་འདུག་མཇལ་འཕྲད་གནང་ཤག་ཨ་ནི་དེ་ནས་བཟུང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཡུ་རོབ་རྒྱལ་ཁབ་ཁག་གི་རྒྱལ་ཁབ་ཁག་ནང་ཕེབས་ཡ་དང་། ད་ནང་བཞིན་གྱི་ཨ་རི་བྱས། ཨ་ནི་ད་ནང་བཞིན་དབྱིན་ཡུལ་བྱས། ཨ་ནི་ད་ནང་བཞིན་ལྷོ་ཨ་ཧྥི་རི་ཀ་དེ་འདྲས་ཀྱི་རྒྱལ་ཁབ་མང་པོ་ཞིག་གི་ཨ་ནི་ཁོ་རང་ཚོ་གི་སྲིད་བློན་དང་སྲིད་འཛིན། ཨ་ནི་ད་ནང་བཞིན་གྲོས་ཚོགས་འཐུས་མི་མང་པོ་ཞིག་ལ་འདུག་མཇལ་འཕྲད་གནང་ཤག་དཔེར་ན་ཆ་བཞག་པ་ན་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་ཝེའི་རྒྱལ་ས་ཨོ་སི་ལོར་ཕྱི་ལོ་1989 ཟླ་བ་12པའི་ཚེས་11ཉིན་ནོར་ཝེའི་སྲིད་བློན་ཇན་པེ་སི་སི་ལྷན་མཇལ་འཕྲད་གནང་བའི་འདྲ་པར་དང་། དེ་བཞིན་གོང་ས་མཆོག་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཝེ་ཀླེབ་ཧེ་ཝེལ་ཅེཀ་གི་རྒྱལ་ས་པྲག་ཏུ་ཕྱི་ལོ་1990 ཟླ་བ་2པའི་ཚེས་3ཉིན་མཇལ་འཕྲད་གནང་བའི་འདྲ་པར། གོང་ས་མཆོག་དང་ཨ་རིའི་སྲིད་འཛིན་ཇོརྗ་བུཤ་བགྲེས་པ་རྣམ་གཉིས་ཕྱི་ལོ་1991 ཟླ་བ་4པའི་ཚེས་6ཉིན་མཇལ་འཕྲད་གནང་བའི་འདྲ་པར། དེ་བཞིན་ཕྱི་ལོ་1996 ཟླ་བ་8པའི་ཚེས་2ཉིན་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ནེལ་སོན་མན་ཌེ་ལ་ལྷན་དུ་མཇལ་འཕྲད་གནང་བའི་འདྲ་པར། དེ་མིན་ཕྱི་ལོ་2001 ཟླ་བ་5པའི་ཚེས་23ཉིན་ཨ་རིའི་སྲིད་འཛིན་ཇོརྗ་ཌབ་ལུ་བུཤ་དང་གོང་ས་མཆོག་ལྷན་དུ་མཇལ་འཕྲད་གནང་བའི་འདྲ་པར། གོང་ས་མཆོག་དང་ཡུ་རོབ་གྲོས་ཚོགས་ཀྱི་ཆོས་སྲིད་དབུ་ཁྲིད་རྣམ་པ་ཕྱི་ལོ་2006 ཟླ་བ་5 པའི་ཚེས་31ཉིན་མཇལ་འཕྲད་གནང་བའི་འདྲ་པར། དེ་བཞིན་ཁེ་ན་ཌའི་སྲིད་བློན་སི་ཊེ་ཕིན་ཧར་པར་ཕྱི་ལོ་2007 ཟླ་བ་10པའི་ཚེས་29ཉིན་གོང་ས་མཆོག་མཉམ་དུ་མཇལ་འཕྲད་གནང་བའི་འདྲ་པར། ཕྱི་ལོ་2008 སྤྱི་ཟླ་3 པའི་ཚེས་21ཉིན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་ལྷན་དུ་མཇལ་འཕྲད་གནང་བའི་འདྲ་པར། ད་ག་ནང་བཞིན་ཕྱི་ལོ་2012 ཟླ་བ་5 པའི་ཚེས་14ཉིན་དབྱིན་ཡུལ་གྱི་སྲིད་བློན་ཌེ་ཝིད་ཁེ་མ་རོན་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་མཇལ་འཕྲད་གནང་བའི་འདྲ་པར། དེ་བཞིན་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་གྱི་མི་སྣ་གྲགས་ཅན་ཌེ་སི་མོན་ཊུ་ཊུ་དང་ཁོང་གི་སྐུ་ཟླ་རྣམ་གཉིས་རྡ་རམ་ས་ལར་ཕྱི་ལོ་2012 ཟླ་བ་2 པའི་ཚེས་10ཉིན་རྡ་རམ་ས་ལ་དུ་ཆིབས་བསྒྱུར་བསྐྱངས་རྗེས་གོང་ས་མཆོག་ལྷན་དུ་མཇལ་འཕྲད་གནང་བའི་འདྲ་པར། ཕྱི་ལོ་2013་ཟླ་བ་9་པའི་ཚེས་15། ཅེཀ་རྒྱལ་ས་པ་རག་ཏུ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་གྱི་ལྕམ་ཨང་སང་སུའུ་ཀྱི་མཉམ་དུ་གོང་ས་མཆོག་མཇལ་འཕྲད་གནང་བའི་འདྲ་པར། ད་ག་ནང་བཞིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་ཕྱི་ལོ་2014་ཟླ་བ་2་པའི་ཚེས་14་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་མཇལ་འཕྲད་གནང་བའི་འདྲ་པར་ཁག་ང་ཚོའི་བོད་ཀྱི་འགྲེམས་སྟོན་ཚན་པའི་ངོས་ནས་འདུག་འགྲེམས་སྤེལ་ཞུས་ཡོད་ཞུ་ཡ་ཡིན། དེ་རིང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་85་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་བརྗོད་གཞི་གོང་ས་མཆོག་ལ་རྒྱལ་སྤྱིའི་གྲགས་ཅན་གྱི་གཟེངས་རྟགས་འབུལ་བཞེས་མཛད་པ་ཁག་ཅིག་མདོར་བསྡུས་ཞུ་གི་ཡིན། གོང་ས་མཆོག་ལ་ད་བར་གཟེངས་རྟགས་150་ལྷག་ཕུལ་ཡོད་པ་དང་། དེ་ཡང་རྒྱ་གར་གཙོས་པའི་ཕྱི་རྒྱལ་སློབ་གྲྭ་ཁག་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་ཕུལ་བ་ཞིག་ཆགས་ཀྱི་འདུག་ང་ཚོའི་འགྲེམས་སྟོན་ནང་གོང་ས་མཆོག་ལ་གཟེངས་རྟགས་འབུལ་བཞེས་ཀྱི་མཛད་པ་ཁག་ཅིག་པར་རིས་ཐོག་འགྲེམས་སྤེལ་གནང་ཡོད་རེད། དེ་ནང་ནས་གཟེངས་རྟགས་ཆེ་ཤོས་གསུམ་དེ་ནོ་བེལ་ཞི་བདེ་གཟེངས་རྟགས་དང་། ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས། ཊེམ་པལ་ཊོན་གཟེངས་རྟགས་བཅས་གསུམ་ཆགས་ཀྱི་འདུག་གོང་ས་མཆོག་ལ་གཟེངས་རྟགས་དང་ཤོས་དེ་ཕྱི་ལོ་1957་ལོར་རྒྱ་གར་བ་ན་རས་མཐོ་སློབ་ནས་མཁས་དབང་གི་ཆེ་བསྟོད་གཟེངས་རྟགས་ཕུལ་བ་དང་། དེ་ནས་ཕྱི་ལོ་1989་ཟླ་བ་10་པ་ཚེས་12་ཉིན་གོང་ས་མཆོག་ལ་འཛམ་གླིང་ཞི་བདེའི་གཟེངས་རྟགས་མཐོ་ཤོས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་བཞིན་པ། དེ་ནས་ཕྱི་ལོ་1991་ཟླ་བ་4་པ་ཚེས་6་ཉིན་གོང་ས་མཆོག་ལ་རྡུལ་ཕྲན་མཚོན་ཆ་གཏན་འགོག་གི་ཞི་བདེའི་ཐེབས་རྩ་འགན་འཛིན་གྱི་གཟེངས་རྟགས་འབུལ་བཞེས་མཛད་བཞིན་པ་དང་། ཕྱི་ལོ་1994་ལོར་ཟླ་བ་6་པ་ཚེས་4་ཉིན་གོང་ས་མཆོག་ལ་ཧྥ་རན་ཀི་ལིན་དང་ཨེ་ལེ་ནོར་རོ་ཛི་ཝེལ་ཊི་ལྟེ་གནས་ཁང་གི་ཚོགས་གཙོ་ཧྥ་རན་ཀི་ལིན་རང་དབང་གི་གཟེངས་རྟགས་འབུལ་བཞེས་མཛད་བཞིན་པ། དེ་ནས་ཕྱི་ལོ་1998་ཟླ་བ་5་པ་ཚེས་5་ཉིན་ནིའུ་ཡོག་ཇུ་ལིད་ཧོ་ལི་སི་ཊར་ཐེབས་རྩ་ནས་གོང་ས་མཆོག་གིས་ཇུ་ལིད་ཧོ་ལི་སི་ཊར་གཟེངས་རྟགས་བཞེས་བཞིན་པ། དེ་ནས་2006་ཟླ་བ་9་པ་ཚེས་9་ཉིན་གོང་ས་མཆོག་ལ་ཁེ་ན་ཌ་མི་སེར་ཐོབ་ཐང་དང་གཞིས་སྤོའི་བློན་ཆེན་མོན་ཌེ་སོར་བག་ནས་ཁེ་ན་ཌ་མི་སེར་གྱི་ཐོབ་ཐང་ཆེ་མཐོང་གཟེངས་རྟགས་ཕུལ་བཞིན་པ། དེ་ནས་ཕྱི་ལོ་2007་ཟླ་བ་5་པ་ཚེས་11་ཉིན་གོང་ས་མཆོག་གིས་དབུས་གྲགས་ཅན་མི་སྣ་བདུན་ནས་2007་ལོར་འཇར་མ་ནིའི་BILD་གཟེངས་རྟགས་བཞེས་མི་ལྷན་དུ། དེ་ནས་2007་ཟླ་བ་6་པ་ཚེས་8་ཉིན་གོང་ས་མཆོག་ནས་ཨོ་སི་ཀྲེ་ལི་ཡ་Southern Cross་གཙུག་ལག་སློབ་གྲྭ་ཆེན་མོའི་མཁས་དབང་གི་ཆེ་བསྟོད་གཟེངས་རྟགས་བཞེས་སྐབས་བཀའ་སློབ་སྩལ་བཞིན་པ། དེ་རྗེས་2007་ཕྱི་ཟླ་9་པ་ཚེས་20་ཉིན་གོང་ས་མཆོག་ལ་འཇར་མན་མུན་སི་ཊར་གཙུག་ལག་སློབ་གྲྭ་ཆེན་མོ་ནས་རང་བྱུང་ཚན་རིག་གི་ཆེ་བསྟོད་ཕྱག་འཁྱེར་ཕུལ་བཞེས་གནང་བ། ཕྱི་ལོ་2007་གྱི་ཟླ་བ་10་པ་ཚེས་17་ཉིན་གོང་ས་མཆོག་ལ་ཨ་རིའི་སྲིད་འཛིན་ཇོརྗ་བུཤ་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་བཞིན་པ། དེ་ནས་2008་ཟླ་བ་5་པ་ཚེས་21་ཉིན་གོང་ས་མཆོག་ལོན་ཌོན་མེ་ཊྲོ་པོ་ལི་ཊན་གཙུག་ལག་སློབ་གྲྭ་ཆེན་མོ་ནས་མཁས་དབང་གི་ཆེ་བསྟོད་གཟེངས་རྟགས་བཞེས་རྗེས་བཀའ་སློབ་སྩལ་བཞིན་པ། དེ་ནས་ཕྱི་ལོ་2009་ཟླ་བ་10་པ་ཚེས་6་ཉིན་ཊོམ་ལན་ཌིས་འགྲོ་བ་མིའི་ཐོབ་ཐང་དང་དྲང་བདེན་ཐེབས་རྩ་ཁང་གིས་གོང་ས་མཆོག་ལ་ལན་ཌིས་འགྲོ་བ་མིའི་ཐོབ་ཐང་གཟེངས་རྟགས་ཕུལ་བཞེས་མཛད་བཞིན་པའི་འདྲ་པར། ཕྱི་ལོ་2010་ཟླ་བ་2་པ་ཚེས་19་ཉིན་ཨ་རིའི་དམངས་གཙོའི་གོང་འཕེལ་ཚོགས་པས་གོང་ས་མཆོག་ལ་དམངས་གཙོའི་ལས་དོན་གཟེངས་རྟགས་ཕུལ་བཞེས་མཛད་བཞིན་པ། དེ་ནས་ཕྱི་ལོ་2010་ཟླ་བ་10་པ་ཚེས་20་ཉིན་སིན་སི་ན་ཊིའི་རྒྱལ་ཡོངས་ས་འོག་ལྕགས་ལམ་རང་དབང་ཚོགས་པས་གོང་ས་མཆོག་ལ་རྒྱལ་སྤྱིའི་རང་དབང་གཟེངས་རྟགས་ཕུལ་བཞེས་མཛད་བཞིན་པ། དེ་ནས་ཕྱི་ལོ་2012་ཟླ་བ་དང་པོ་ཚེས་4་ཉིན་ལྷོ་ཨ་ཧྥེ་རི་ཁའི་གྷན་དྷི་ཡར་རྒྱས་ཐེབས་རྩ་ཚོགས་པའི་ཚོགས་གཙོ་ལྕམ་ཨི་ལ་གྷན་དྷི་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བདག་ཉིད་ཆེན་པོའི་གྷན་དྷིའི་རྒྱལ་ཡོངས་རྩོད་རྙོག་འདུམ་འགྲིག་དང་ཞི་བདེའི་གཟེངས་རྟགས་ཕུལ་བཞེས་མཛད་བཞིན་པ། དེ་ནས་ཕྱི་ལོ་2012་ཟླ་བ་5་པ་ཚེས་14་ཉིན་ ལན་ཌན་གྱི་སེན་ཊ་པོལ་སི་མཆོད་ཁང་དུ་མཁས་དབང་ཇོན་ཊེམ་པི་ལི་ཊན་སྐུ་གཞོན་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་2012ལོའི་ཊེམ་པི་ལི་ཊན་གཟེངས་རྟགས་འབུལ་ལམ་ཞུ་བཞིན་པ་བཅས་ང་ཚོའི་འགྲེམས་སྟོན་ནང་འགྲེམས་སྤེལ་ཞུས་ཡོད་རེད། ཐོག་མར་དེ་ལ་དེ་རིང་ཁྱད་དུ་འཕགས་པའི་ཉིན་མོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གཟིགས་པོ་ཆེན་པོ་མཆོག་གི་དགུང་གྲངས་85ར་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་ལ་ངེད་ཀྱི་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡ་ཡིན། ཨ་ནི་དེ་རིང་ངེད་ཀྱི་མར་ཞུ་ཡ་དེ་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་ཅིག་མཛད་པ་འཕྲིན་ལས་མང་པོ་ཞེ་པོ་ཅིག་མཛད་བཞག་ཡོད་རེད། འདིའི་ནང་ལོགས་ནས་མཛད་པ་འཕྲིན་ལས་གལ་ཆེ་བ་ཅིག་སྐོར་ལ་མར་དེ་འདྲ་ཞིག་ཞུ་ཡ་ཡིན། འདི་ག་རེ་ཡིན་ཞུས་པ་ན་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་མཆོག་གིས་ལྗགས་རྩོམ་གནང་བའི་ཕྱག་དེབ་མང་པོ་ཞེ་པོ་ཅིག་མར་ཨ་ནི་མར་བཏོན་གནང་མཛད་ཡོད་རེད། འདིའི་ནང་ལོགས་ཀྱི་ཕྱག་དཔེ་འདི་ཚོ་བཏོན་གནང་བའི་གི་ཅིག་རྒྱབ་ལྗོངས་ཀྱི་ཐུགས་ཀྱི་དགོངས་བཞེད་ལབ་དགོས་རེད། ཨ་ནི་གནས་སྟངས་འདི་ག་འདྲས་ཅིག་ཡིན་མིན་སྐོར་ལ་ངེད་ཀྱིས་སྙིང་བསྡུས་ཤིག་མར་ཞུ་ཡ་གི་འདོད་པ་བྱུང་སོང་། འདི་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1970གི་སྨད་ཆ་ནས་ཅིག་བཟུང་བྱས་ནས་ཕར་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་ཆིབས་བསྒྱུར་བསྐྱང་ཡག་གི་ཅིག་གོ་སྐབས་དེ་འདྲས་ཐོབ་ཤག་དེ་དུས་སྐབས་སུ་སྐྱབས་མགོན་རིན་པོ་ཆེ་གིས་ཅིག་དེ་དུས་ནས་བྱས་ནས་ཐུགས་ཀྱི་དགོངས་པ་ཆེན་པོ་ཞེ་པོ་ཅིག་བཞེས་གནང་བྱས་ནས་ཨ་ནི་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་ང་ཚོ་ཅིག་བོད་མི་གི་ད་ཅིག་བླ་ན་མེད་པའི་དབུ་ཁྲིད་ཅིག་དང་ཨ་ནི་ནང་པ་སངས་རྒྱས་པའི་ཡོངས་ཀྱི་ཅིག་རྩ་བའི་བླ་མ་ཅིག་ཡིན་པ་རེད་དེ། ཡིན་ནའི་གི་དེ་ཙམ་མ་ཡིན་པ་སྐྱབས་མགོན་རིན་པོ་ཆེ་གིས་དེ་དུས་ནས་བྱས་ནས་ཅིག་འཛམ་གླིང་ཡོངས་ཀྱི་མི་གཅིག་གྱུར་གྱི་འདུ་ཤེས་ཀྱི་བསམ་བློ་སྤེལ་ཡ་དང་ཨ་ནི་ཅིག་སྙིང་རྗེ་རྩ་བར་བཞག་བྱས་ཨ་ནི་ཅིག་ཉིན་རེ་གི་ཨ་ནི་བླང་དོར་གྱི་བསླབ་བྱ་དང་ཨ་ནི་དེ་ནས་ཆོས་ལུགས་མཐུན་འབྲེལ་ཨ་ནི་དེ་ནས་ཅིག་ཁོར་ཡུག་སྲུང་སྐྱོབ་བྱེད་ཡ་གི་གལ་གནད་ཆེན་པོ་ཡིན་པ་དེ་དུས་ནས་ཅིག་ཐུགས་དགོངས་བཞེས་ཆེན་པོའི་ཐོག་ནས་དེ་འདྲས་ཟིན་བཀའ་སློབ་མང་པོ་ཞིག་དེ་འདྲས་ཟིན་མར་གནང་ཤག་དེ་དུས་སྐབས་སུ་སྤྱིར་བཏང་ནུབ་ཕྱོགས་ཁུལ་དུ་ཨ་ནི་བཟང་སྤྱོད་ལབ་ན་ཅིག་ཆོས་པ་ཅིག་འགན་ཙམ་ཅིག་བྱས། དེ་ནས་ཅིག་ད་སློབ་སྦྱོང་ལབ་ན་ཅིག་ད་སློབ་སྦྱོང་དེ་ཅིག་དེང་དུས་ཀྱི་ཅིག་ཕྱིའི་དངོས་པོའི་སློབ་སྦྱོང་ཆགས་འདུག་དེ་ཅིག་ཕར་ཤེས་ཡོན་སྡེ་ཚན་གྱི་ཅིག་འགན་ཡིན་པ་མ་གཏོགས་ཁོ་རང་གཉིས་ཕྱོགས་ཐུན་མོང་གི་ཡང་ཅིག་དེ་འདྲའི་ཐོག་འབྲེལ་བ་མེད་པའི་དེ་འདྲའི་གནས་སྟངས་ཆགས་བསྡད་ཤག་ཨ་ནི་ཕྱིས་སུ་ཅིག་ཚུར་ཕྱོགས་ཨ་ནི་སྤྱིར་བཏང་གི་ཅིག་ཕྱི་དངོས་པོའི་སློབ་སྦྱོང་ཐོག་ལ་གཞོན་སྐྱེས་མང་པོ་ཅིག་ད་གནས་ཚད་མཐོ་པོ་ཡར་སླེབས་བྱས་ཨ་ནི་ཅིག་ཕར་ཕྱོགས་ཀྱི་ད་བཟང་སྤྱོད་ཀྱི་ཐོག་ལ་ཡང་ཡིད་ཆེས་མེད་པ་དང་དེ་འདྲས་ཅིག་ཆགས་བྱས་ཨ་ནི་ཕྱིས་སུ་གཞོན་སྐྱེས་མང་པོ་ཅིག་དེ་འདྲས་བྱས་ནས་སེམས་འཁྲུག་ཡག་དང་ཨ་ནི་ཐ་ན་ཡང་ཅིག་ད་རང་ཤི་རྒྱག་ཡག་དེ་འདྲས་ཀྱི་གནས་སྟངས་ཅིག་གཟིགས་པའི་ཐོག་ནས་རིན་པོ་ཆེ་དེ་འདྲས་ཟིན་དེབ་ཕྲེང་མང་པོ་ཅིག་མར་ལྗགས་རྩོམ་གནང་ཤག་དམིགས་བསལ་དེབ་ཕྲེང་ཁག་གསུམ་ཅིག་ད་ཅིག་འདི་འདྲས་དང་དམིགས་བསལ་གྱི་འབྲེལ་བ་ཡོད་རྒྱུ་ཅིག་ཆགས་བསྡད་ཤག་དེབ་ཕྲེང་ཁག་དང་པོ་དེ་ཞུས་པ་ཡིན་ན་བོད་ཡིག་ནང་ལོགས་ལ་ཅིག་སྟོང་ལོ་གསར་པའི་བཟང་སྤྱོད་འམ་ཡང་ན་དབྱིན་ཇིའི་ནང་ལོགས་ལ་Ethics for New Millennium ལབ་ཅིག་ལྗགས་རྩོམ་གནང་ཤག་གཉིས་པ་དེ་བདེ་སྐྱིད་ཀྱི་སྒྱུ་རྩལ་འམ་དབྱིན་ཇིའི་ནང་ལོགས་ལ་Art of Happiness ལབ་ཅིག་ཡང་ལྗགས་རྩོམ་གནང་ཤག་ཨ་ནི་གསུམ་པ་དེ་དེབ་གསུམ་པ་སྐད་གྲགས་ཆེ་ཤོས་ཀྱི་དེབ་གསུམ་པ་གཅིག་ཡང་ཆོས་ལུགས་ལས་འདས་པའི་བསམ་བློའམ་ཡང་ན་དབྱིན་ཇིའི་ནང་ལོགས་ལ་Beyond Religion ལབ་དེ་འདྲས་བྱས་ནས་དེབ་གསུམ་འདི་ཡང་ཧང་སང་ཡག་གི་ད་ཅིག་འཛམ་གླིང་ཡོངས་ལ་ཡང་ཅིག་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་དེབ་ཕྲེང་འདི་ཚོ་གསུམ་སྤྱིར་བཏང་གི་ད་ལྟ་New York Times ལབ་ནས་ད་ལྟ་གསར་ཤོག་ཅིག་འདུག་ཕར་ཨ་རི་ལ་ཡང་། འདིའི་ནང་ལོགས་ལ་ཁོང་ཚོས་ཀྱིས་ཅིག་ནམ་རྒྱུན་ནས་དེ་འདྲས་བྱས་དེབ་མར་པར་སྐྲུན་བཏོན་གནང་མཁན་མང་པོ་བྱས་ཡོད་རེད་བ། དེ་ཚོ་ཅིག་ནང་ལོགས་ནས་ཁོང་ཚོ་གི་དེབ་ཀྱི་ཀློག་པ་པོ་མང་ཤོས་དང་ཨ་ནི་དེབ་སྙན་གྲགས་ཆེ་ཤོས་ཨ་ནི་ནས་མང་ཤོས་བྲིན་ཡག་གི་དེ་འདྲས་སྙན་ཐོ་ཅིག་མར་བཏོན་བསྡད་ཀྱི་འདུག་འདིའི་ནང་ལོགས་ནས་སྐྱབས་མགོན་རིན་པོ་ཆེ་གི་དེབ་དེ་ཚོ་རྦད་རྒྱུན་རིང་པོ་ལ་ཡང་ཅིག་སྙན་ཐོ་འདི་ནང་ལ་འཁོད་བྱས་ནས་དེ་འདྲས་བསྡད་པའི་ཡང་གནས་སྟངས་དེ་འདྲས་ཆགས་ཤག་ཨ་ནི་སྤྱིར་བཏང་གི་ད་དེབ་དེ་ཚོ་གློག་བརྙན་དང་དེ་ཚོ་མང་ཆེ་བ་ཅིག་སྤྱིར་བཏང་གི་ད་དེ་ནང་པ་དང་དེ་འདྲས་གང་ཡང་ཞིག་ཡིན་ས་མ་རེད། མང་ཆེ་བ་ཅིག་དངོས་གནས་ཀྱི་ནུབ་ཕྱོགས་ཀྱི་ད་རྒྱལ་ཁབ་ཀྱི་མི་དེང་དུས་ཀྱི་དེ་ག་ལ་རྣམ་དཔྱོད་ཡོད་ཀྱོག་ཨ་ནི་ཤེས་ཡོན་གྱི་ཆུ་ཚད་གང་ལ་གང་འཚམ་རྦད་ཚད་མཐོ་བོ་ཡོད་ཀྱོག་འདི་ནས་བསམ་བློའི་ཆུ་ཚད་མཐོ་བོ་དེ་འདྲས་རྐྱང་རྐྱང་ཅིག་ཡིན་ཆགས་བསྡད་ཤག་ཁོང་ཚོས་ཀྱིས་ཅིག་དངོས་གནས་ཀྱི་སྐྱབས་མགོན་རིན་པོ་ཆེའི་དེབ་དེ་ཚོ་ལ་ད་ཅིག་དད་པ་ཡིད་ཆེས་དང་ཅིག་དགའ་མོས་ཤུགས་ཆེན་པོ་དེ་འདྲས་བྱས་ནས་བྱས་ཡག་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཤག་ཨ་ནི་དེ་རིང་དམིགས་བསལ་གྱི་ངེད་ཀྱི་གོ་སྐབས་འདི་བརྒྱུད་བྱས་ནས་ངེད་ཀྱི་ང་རང་གཙོས་པའི་ང་ཚོ་བོད་མི་ཡོངས་ལ་ག་རེ་ཞུ་འདོད་བྱུང་ལབ་ན། སྤྱིར་བཏང་ནས་ནམ་རྒྱུན་ང་ཚོས་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་ཅིག་སྤྱན་རས་གཟིགས་ཀྱི་སྐུ་རློན་པའི་གི་ཅིག་ད་འདུ་ཤེས་ཨ་ནི་དང་ཨ་ནི་ཡིད་ཆེས་ཨ་ནི་ཅིག་དད་པ་བསླུ་བ་མེད་པ་ཡོད་དེ་ལས་ཡིན་ནའི་གི་ཅིག་ཁ་ཡོད་ལག་ཡོད་ཀྱི་ང་ཚོས་ཀྱི་ད་ལྟའི་བར་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་མཛད་རིམ་དེ་འདྲས་ཀྱི་རྒྱས་པོ་མཛད་བཞག་པ་ཅིག་དེ་འདྲའི་ལྗགས་རྩོམ་གནང་བཞག་པའི་དེབ་ཕྲེང་མང་པོ་ཅིག་ཡོད་དེ་དེ་ཚོ་ཅིག་ལྗགས་ཀློག་རྒྱབ་ཡག་དང་ཨ་ནི་འདི་འདྲའི་ཐོག་ལ་ཡང་ཅིག་སློབ་སྦྱོང་བྱས་བྱས་ནས་ཨ་ནི་སོ་སོ་གི་ཉིན་རེའི་གི་མི་ཚེའི་ནང་ལོགས་འདི་འདྲས་བྱས་ནས་ཅིག་ལག་ལེན་ཏིས་ཅིག་འཁེལ་ཐུབ་པ་ཡིན་ན་ངས་དངོས་གནས་ཀྱི་ད་ཅིག་དད་པ་ཡིད་ཆེས་དང་ཅིག་ག་ལབ་དགོས་རེད་ད། བརྩི་བཀུར་དེ་དོན་དང་ལྡན་པ་ཅིག་ཆགས་ཀྱི་རེད་ལབ་ནས་དེ་འདྲས་ཀྱི་ང་རང་གི་བསམ་ཚུལ་ཞིག་ཞུ་འདོད་བྱུང་སོང་། ཨ་ནི་དེ་རིང་གི་ང་རང་གི་ཞུ་ཡས་དེ་དེ་ག་ཙམ་ཡིན། ༸གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ངའི་དེ་རིང་བརྗོད་གཞི་འདི་༸གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་བཞིའི་སྐོར་ལ་ཡིན། ཐུགས་ཀྱི་དམ་བཅའ་དང་པོ་དེ་ནི། མི་གི་ལྷན་སྐྱེས་རང་བཞིན་གྱི་བརྩེ་བ་ནི་བྱམས་བརྩེ། བཟོད་སྒོམ། རང་ཁྲིམས་བཅས་གོང་འཕེལ་གཏོང་ཐབས་དེ་ཡིན། སྤྱི་ལོ་1999ལོར་༸གོང་ས་མཆོག་གིས་ཨ་ཧྥེ་རི་ཁའི་སུའི་ཏན་ཁྱིམ་ཚང་ཞིག་གི་ཕྱི་རུ་ཕྲུ་གུ་རྣམས་དང་བསྐོན་པའི་སྐུ་པར། སྤྱི་ལོ་1999ལོར་༸གོང་ས་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ལ་སྡོད་ཁང་མེད་པའི་དབུལ་ཕོངས་ཤིག་ལ་བྱམས་སྐྱོང་གནང་བཞིན་པའི་སྐུ་པར། ཐུགས་ཀྱི་དམ་བཅའ་གཉིས་པ་དེ་ཆོས་ལུགས་ཕན་ཚུན་བར་མཐུན་འབྲེལ་གོང་འཕེལ་གཏོང་ཐབས་དེ་ཡིན་པ་དང་། ཆོས་ལུགས་ཚང་མར་ལྟ་གྲུབ་འདྲ་མིན་ཡོད་ཀྱང་མི་བཟང་པོ་ཞིག་ཡོང་རྒྱུ་ནི་ཆོས་ལུགས་ཚང་མའི་གཅིག་མཚུངས་ཡིན། སྤྱི་ལོ་1984ཟླ་བ་དྲུག་པའི་ཚེས་28ཉིན་༸གོང་ས་མཆོག་གིས་སི་ཊི་ཧོལ་གྲོང་ཁྱེར་གྷ་ལ་སི་གོ་ཆོས་ལུགས་མཐུན་སྒྲིལ་སྐོར་བཀའ་སློབ་སྩལ་བཞིན་པའི་སྐུ་པར། སྤྱི་ལོ་1986ལོར་༸གོང་ས་མཆོག་གིས་ཨི་ཊ་ལི་ཨ་ས་སི་ཡེ་ཤུ་ལྷ་ཁང་ནང་འཛམ་གླིང་ཞི་བདེའི་ཆེད་ཆོས་ལུགས་དབུ་ཁྲིད་གཞན་རྣམས་དང་ལྷན་དུ་ཐུགས་སྨོན་མཛད་བཞིན་པའི་སྐུ་པར། ༸གོང་ས་མཆོག་གི་ཐུགས་ཀྱི་དགོངས་བཞེད་གསུམ་པ་ནི། བོད་ཀྱི་ཁྱད་ཆོས་ལྡན་པའི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་གནང་རྒྱུ་དེ་ཡིན། དེ་ཡང་ལྷག་པར་དུ་གཞིས་བྱེས་བོད་མི་ཡོངས་ཀྱིས་༸གོང་ས་མཆོག་ལ་ཡིད་ཆེས་བློ་གཏོད་ཆེན་པོ་ཞུས་པར་བརྟེན། བོད་ཀྱི་རྩ་དོན། ནང་བསྟན་གྱི་རིག་གཞུང་། བོད་ཀྱི་སྐད་ཡིག་ལ་སོགས་པ་འཛིན་སྐྱོང་སྤེལ་གསུམ་བརྒྱུད་གོང་འཕེལ་གནང་རྒྱུ་དེ་ཡིན། དེ་ཡང་བཙན་བྱོལ་དུ་འབྱོར་མ་ཐག་ཏུ་༸གོང་ས་མཆོག་གིས་སྔ་རྗེས་རིམ་པ་མེད་པར་རྒྱ་གར་གྱི་སྲིད་འཛིན་ནེ་རུ་ལ་སོགས་པ་མང་པོ་ཞིག་མཇལ་འཕྲད་གནང་བྱས། བོད་པ་ལ་གཞིས་ཆགས་དང་སློབ་གྲྭ་ལོགས་སུ་དགོས་པའི་རྒྱུ་མཚན་གཙོ་བོ་ནི། རིག་གཞུང་མི་ཉམས་གོང་འཕེལ་ཉམས་པ་སླར་གསོ་གནང་རྒྱུ་དེ་ཡིན། དེ་ཡང་པར་རིས་དེབ་པང་ལ་གཟིགས་པ་ཡིན་ན། བོད་ཀྱི་ཆོས་རིག་འཛིན་སྐྱོང་སྤེལ་རྒྱུ། ཨིན་སྐད་ཐོག་Preservation of Tibet's Buddhist Culture། པར་རིས་དང་པོ་དེ་1960ལོ་རྡ་རམ་ས་ལར་གོང་ས་མཆོག་བོད་མིའི་སྐྱབས་བཅོལ་བའི་སློབ་ཕྲུག་རྣམས་དང་ལྷན་མཇལ་གནང་པའི་སྐུ་པར། གཉིས་པ་དེ་1980ལོ་གོང་ས་མཆོག་བཙན་བྱོལ་བོད་གཞུང་གི་ལོ་འཁོར་ཚོགས་ཆེན་སྐབས་ཚོགས་བཅར་བར་བཀའ་སློབ་སྩལ་བཞིན་པ། དེ་ནས་གལ་ཆེ་བའི་པར་རིས་གཅིག 1988ཟླ་བ་དྲུག་པའི་ཚེས་15ལ་གོང་ས་མཆོག་གིས་ཡུ་རོབ་གྲོས་ཚོགས་སུ་ཞི་བའི་གྲོས་ཆོད་དོན་ཚན་ལྔ་གསལ་བསྒྲགས་སྤེལ་གནང་མཛད་བཞིན་པ། དེ་བཞིན་2011ཟླ་བ་བརྒྱད་པའི་ཚེས་8ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོང་ས་མཆོག་གི་དབུ་བཞུགས་ཀྱི་གཞུང་འབྲེལ་མཛད་སྒོར། འདེམས་ཐོན་བཀའ་ཁྲི་མཁས་དབང་བློ་བཟང་སེང་གེ་མཆོག་ནས་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གི་མདུན་ནས་མཛད་ཁུར་དམ་འབུལ་ཞུ་བཞིན་པ། གོང་ས་མཆོག་གི་ཐུགས་ཀྱི་དགོངས་བཞེད་བཞི་པ་ནི། རྒྱ་གར་གནའ་རབས་ཀྱི་ཤེས་བྱའི་ལེགས་བཤད་རྣམས་རྒྱ་གར་ཡུལ་ཉིད་དུ་སླར་གསོ་གནང་རྒྱུ་དེ་ཡིན། དེ་ཡང་ལྷག་པར་དུ། སེམས་ཁམས་རྣམ་གཞག་ཚད་མ་རིག་པ། ཞི་ལྷག་ཟུང་འབྲེལ་གྱི་སྒོམ་ལ་སོགས་པ་ཕྱུག་པའི་རིག་གཞུང་དེ། དེང་དུས་ཀྱི་འཛམ་གླིང་ལ་དགོས་མཁོ་དང་ཞབས་འདེགས་ཆེན་པོ་སྒྲུབ་ཐུབ་པར་ངེས། ཐུགས་ཀྱི་མཛད་སྒོ་བཞི་པ་ནི། རྒྱ་གར་གྱི་གནའ་བོའི་ཤེས་ཡོན་ལེགས་བཤད་རྣམས་རྒྱ་གར་ཡུལ་ཉིད་དུ་སླར་གསོ་མཛད་རྒྱུ། ཨིན་སྐད་དུ། Revival of Indian Wisdom in Contemporary India། དེ་དང་འབྲེལ་བའི་འདྲ་པར་དང་པོ་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཊ་ཊ་སྤྱི་ཚོགས་དང་ཚན་རིག་སྡེ་ཚན་བསྟི་གནས་ཁང་དུ་ཆོས་ལུགས་ལ་མི་བརྟེན་པའི་བཟང་སྤྱོད་སྐོར་གྱི་ཀློག་དེབ་དབུ་འབྱེད་མཛད་བཞིན་པ། 2017ཟླ་བ་བརྒྱད་པའི་ཚེས་14ལ། ཡང་གལ་གནད་ཆེ་བའི་པར་རིས་གཞན་ནི། ༸གོང་ས་༸སྐྱབས་མགོན་ཆེན་པོས་ཏི་ལང་ག་ན་མངའ་སྡེ་ཧའི་དྲ་བཱད་དུ་འགྲོ་བ་མིའི་བཟང་སྤྱོད་ཀྱི་རིན་ཐང་སྐོར་བཀའ་སློབ་སྩལ་བཞིན་པ། 2017ཟླ་བ་གཉིས་པའི་ཚེས་12ལ་ལ་སོགས་པ་མང་པོ་ཞིག་མཛད་ཁུར་གནང་ཡོད།